བཀྲ་ཤིས་བདེ་ལེགས། ང་ཚོ་ག་རེ་ཟེར་དགོས་འདི་ཅི་ཡོད། ང་ཚོའི་ཕ་ཡུལ་ནས་ཁ་པར་བཏང་ས་ཅིག་ཡོད་རེད་བ། མཉེན་ཆས་ཅིག་འོ་འདི་ངོ་སྤྲོད་བྱས་ཡིན། འདིའི་མཉེན་ཆས་དེ་འདི་རེད་ཤག་ད་ལྟ་འདི། འདིའི་མཉེན་ཆས་མིང་འདི་རེད་ཤག་ད་འདི་ང་ཚོ་ག་འདྲས་འདུག་ཟེར་བ་ཡིན་ན། ནམ་རྒྱུན་སྐད་འཕྲིན་དང་དེ་ཚོ་ནང་བཞིན་ཕར་ཚུར་བགྲོ་གླེང་བྱེད་ཆོག་ཡ་དང་སྐད་ཆ་བཤད་ཆོག་ཡ་དང་དེ་བཞག་བཞག་དེ་ར། དེའི་སྒང་ལ་འདི་ཁ་པར་བཏང་ཡ་ཅིག་འདུག་དེ། ཁ་པར་ཏོག་ཙམ་བཏང་བཞག་པ་ཡིན་ན་ང་ཚོ་བོད་ལ་བཏང་ཡ་འདྲ་བོ་དེ་ཁ་པར་ཁ་ཐུག་ཁ་པར་ཨང་གྲངས་བརྒྱབ་ནས་བོད་སྐད་དེ་འབྲེལ་བ་ཡོད་མེད་ལ་མ་ལྟོས་པ་ཡ་ནི་ཏོག་ཙམ་བརྒྱབ་ཆོག་གི་འདུག་ཏོག་ཙམ་བྱས་ཨ་ནི་བཏང་བཞག་ན་འགྲིག་གི་འདུག་བཏང་དུས་ཚང་མ་ལ་ཏོག་ཙམ་བྱས། འདི་ནས་ཨ་ནི་འདི་རིན་མེད་ཁ་པར་ཟེར་གྱི་འདུག་འདི་ཀུན་འདི་འོག་ལ། འོ་འདི་བཏང་ཞིག་ནས་བཞག་པ་ཡིན་ན་ད་རང་འགྲོ་གི་འདུག་འོ་དེ་འདྲས་རེད་འདུག་ཨ་ནི་དེ་ལ་ཨ་ནི་ང་ཚོ་ཡང་ཚད་ཀ་འགྲོ་གི་འདུག་དུས་ཚོད་འགྲོ་གི་འདུག་ཉི་མ་རེ་ན་སོ་སོ་ཡི་གང་མ་ཟ་ཡ་འདྲ་བོ་དེ་སོ་སོ་དེ་ད་དེ་ཚོ་ནང་ལོགས་ལ་སོ་སོ་ལ་བརྒྱ་ཆ་རག་ཡ་མང་པོ་འདུག་འོ་དེ་བརྒྱ་ཆ་དེ་ཚོ་ལེན་ནས་ཨ་ནི་དེ་རག་གི་འདུག་ད་ལྟ་གང་ལ་བརྒྱ་ཆ་ཡོད་ཡ་དེ། 1090་འདུག་བ། 1090། དེ་གི་ཕལ་ཆེར་སྐར་མ་17་18་ཐུབ་པ་ཅིག་ཉི་མ་རེ་ལ་དེ་འདྲའི་བཏང་ཆོག་གི་རེད། དེ་ཡང་མ་ཡིན་པའི་ད་ང་ཚོ་ནང་གི་ཝི་ཆེ་སྐད་འཕྲིན་ནང་ལ་བརྒྱུད་ལུགས་བཞག་ཡ་ཅིག་ཡོད། འོ་དེ་བཞག་ཡ་ནང་བཞིན་དེ་བཞག་ཡ་འདུག་འོ་བརྒྱུད་ལུགས་ཡིན་དེ། སྐད་འཕྲིན་གྱི་གྲོགས་པོའི་ཚོམས་ཟེར་གྱི་འོ་དེ་ནང་ལ་བཞག་ཡ་ནང་བཞིན། འོ་དེ་ཟེར་བྱས་ནས་ཡང་། དེ་འདྲའི་འདྲ་བོ་ཅིག་དེ་ཚོ་བཞག་འདུག་ནི། དེ་འདྲའི་འདྲ་བོ་ཞིག་བཞག་ཁ་བྱས་ནི་ཁོ་དེ་ག་རང་ཆགས་འགྲོ་ནི་འདི། དེ་ཚོ་བཞག་ནས་ནི་སོ་སོ་དེ་འདྲའི་འདྲ་བོ་ཅིག་འོ་དེ་ཚོ་འདྲ་བོ་ཅིག་སོང་ནས་ཁ་ཅིག་འོ་དེ་ཚོ་བཞག་དུས་ལ་ཁོའི་ལོ་ཡ་དེ་ཨང་ཀི་1000་ཡིན་ནི་2000་ཡིན་ནི་ཅིག་ཡོད་ལོ་བསྡད་ཀྱི་འདུག་ད་ག་ཚོད་ཡོད་མེད་ནི་མི་ཤེས་ན། དེ་ནས་དེ་ཤེར་ནས་བཞག་དུས་ཚང་མ་ལ་འོ་དེ་ཚོ་འགྲོ་གི་འདུག་འདི་གང་རང་ལ་ག་ཚོད་ཡོད། འོ་དེ་ཚོ་ད་འདི་གང་ལ་གཞན་པ་དང་མ་འདྲ་བ་ག་རེ་ཟེར་ན། མི་ཡིས་སོ་སོ་ལ་འདི་དགའ་རྟགས་སྤྲད་ཡ་དེ་ཅིག་ཨ་ནི་ཡང་འདི་ནང་ལ་ཡ་མཆན་ལྟ་ཡ་དེ་ཚོ་ཡིན་ན་ཡང་། འདི་ག་ཚོད་ལྟ་བ་ག་ཚོད་མང་བ་ནང་བཞིན་དེ་ཚོད་ཀྱི་ཆུ་ལ་ཡ་ཨང་ཀི་སླེབས་ཀྱི་འདུག་དེ་སླེབས་པ་ཡིན་ན་ཡང་། དེ་གའི་སོ་སོ་ག་རེ་ཟེར་དགོས་ཁ་པར་བཏང་ཡ་དེ་བེད་སྤྱོད་གཏོང་ཡ་འདུག་འོ་དེ་འདྲ་རེད་ཤག་འདི་ཡི་སྤྱིར་བཏང་ཕབ་ལེན་བྱེད་ས་དེ་ཚང་མ་ཧ་གོ་ར་ནང་བཞིན་བྱས་པ་རེད། དེའི་མིང་དེ་བྲིས་བྱས་ཨ་ནི་ཕ་གི་དེ་ནང་ལ། ང་རང་ཚོ་ག་ཚོད་རེད། ཧོ་རེ་མ་ལ་འཁྲུངས་ར་ཅི་ཡོད་ར་ཀུ་ཤུ་ཁ་པར་ཡིན་ན་གང་ལྟར་ནང་བཞིན་གྱི་ང་ཚོ་ཨེ་རི་ཊི་ཁ་པར་ཡིན་ན་ཚང་མ་ལ་དེ་རེད་བ། ཕབ་ལེན་བྱེད་ས་ནི་ས་གནས་འཇོག་གོ་དེ་ནང་འདྲ། འདི་ཀ་ཀ་འདི་དུས་ནས་བྱས་པ་ཡིན་ན་ཁོ་ཉི་མ་རྟག་པར་ཞིག་ཨང་ཀི་ཟ་ཡ་འགྲོ་འདུག་ཨང་ཀི་ག་ཚོད་10་འགྲོ་གི་ཟ་ཡ་འདུག་ཀ་ཀ་ཨང་ཀི་མེད། ཨང་ཀི་10་རག་སོང་། ཨོ་ཏོག་ཙམ་རག་དགོས་ད། ཨང་ཀི་10་ཏོག་ཙམ་རག་དགོས་ད། འདི་མ་ཡིན་ངས་ད་འདི་ཚོ་ལ་ཆོས་སྒྲ་དེ་ཚོ་ལ་ལྟ་བ་ཡིན་ན་ཨང་ཀི་མང་པོ་རག་ཡ་ཡོད། འདི་ཆོས་སྒྲ་རེད་ད། འདི་ཆོས་སྒྲ་དེ་ལ་ཅིག་ལྟ་ཁ་ཤས་ནི་ཏོག་ཙམ་མེད་ཀྱང་། འདི་ལྟ་ཚར་སོང་ང་། འདི་ལྟ་ཚར་དུས་ཚང་མ་ལ། འདི། ཨ་ནི་ང་ནི་50་རག་སོང་། 50་རག་རེད། དེ་བཞིན་ང་ནི་ཨང་ཀི་1000་མེད་རེད་ན་ད་1150་ཆགས་སོང་། ཨོ་དེ་འདྲ་རེད་ཤག་དེ་ནི་ད་ག་ནང་བཞིན་སོ་སོའི་གྲོགས་པོ་དེ་ཚོ་ཕར་ཚུར་འདྲི་ངོ་སྤྲོད་བྱས་པ་ཡིན་ན་ཡང་ཨང་ཀི་1000་དེ་འདྲ་རག་ཡ་འདུག་དེ་ནང་བཞིན་ད་འདི་ཁོ་རིམ་པས་རིམ་པས་ཡང་བསྐྱར་ཡང་བསྐྱར་ལྟ་ཆོག་ཡ་འདུག་ཨོ་དེ་འདྲ་དེ་རེད། ཡང་དེ་མ་ཡིན་པའི་ཁོ་ཉི་མ་རེ་རེ་ནང་ལོགས་ཏོག་ཙམ་མནན་ནས་ར་འདི་མནན། འདི་ལ་འབྲས་རྟགས་རྒྱག་འདུག་དེ་འབྲས་རྟགས་རྒྱག་ཉི་མ་དང་པོ་ལ་30། གཉིས་པ་ལ་50། གསུམ་པ་ལ་70། བཞི་པ་ལ་90། ལྔ་པ་ལ་100། དྲུག་པ་ལ་120། ཉི་མ་བདུན་པ་དེ་ལ་བདུན་ཕྲག་གཅིག་འདི་རེད་བ་ད། ཉི་མ་བདུན་པ་དེ་ལ་ཨང་ཀི་400་ཏོག་ཙམ་རག་ཡ་འདུག་ད་ང་ད་ལྟ་ཨང་ཀི་400་དེ་རག་ཡ་རེད་འདུག་གཞན་པ་གང་ག་རག་ཚར་འདུག་ཨ། ཨོ་དེ་འདྲ་རེད་ཤག་འདི་མ་ཡིན་པའི་ཡང་འདི་ལ་གནས་ཡོད་རེད། འདི་ཆུ་ཚོད་3་3་ནང་ལོགས་ལ་ཡ་དེ་རེད་ཡོང་གི། འདི་གཅིག་གནས་དུས་ཚང་མ་ལ་ཁོ་གི་ཨང་ཀི་50་20་ཐེབས་པ་ཅིག་སྤྲད་གི་རེད། འོ་དེ་འདྲ་དེ་འདྲ་རེད་ཤག་བཀྲ་ཤིས་བདེ་ལེགས། ད་དེ་འདྲ་ཡིན་ད། ངོ་སྤྲོད་བྱེད་ཡ་སོང་ད་དེ་འདྲ་ན་གྱིན། ང་ཚོ་ཕར་ཚུར་ཡོང་བའི་སྐད་འཕྲིན་ནང་བཞིན་དེ་འདྲ་བཤད་ན་དེ་འདྲ་དེ་འདྲ་བཤད་བྱུང་ད་དེ། སྐད་ཆ་ངག་ཐོག་ནས་བཤད་ཡ་ཡོད་རེད། ཡང་དེ་མ་ཡིན་པའི་དུས་ཚོད་འདྲ་པོ་འདི་ཨ་ནི་ཡི་གེ་འབྲི་ཡ་ཡོད་རེད། དེ་ལྟ་དུས་ཚོད་འདྲ་ན་ནི་དུས་ཚོད་འབྲི་ཡ་ཡོད་རེད།